འོ་ཡ། ད་དེ་རིང་ཆེ་འབུམ་ཁང་གི་སྐོར་ར་ད་ཅིག་བཤད། ད་འབུམ་ཁང་གི་ན་ར་ཡང་ང་ཚོ་མི་སྐྱ་ཕོ་མོ། ད་ཁྱིམ་ཚང་གི་མྱི་དེ་ཚོ་གི་རྒྱུན་དུ་མིག་མཐོང་ལག་ཟིན་ཡིན་ནོ། ལག་ལེན་ན་བསྟར་གི་འདུག་ནོ་འབུམ་ཁང་དེ་གོ་ནི་མང་ང་ཡོད་གི། དེ་ན་འབུམ་ཁང་གི་སྐོར་ར་འདི་ཡང་ཆི་ཟིག་རེད། འབུམ་ཁང་གི་ཕན་ཡོན་ཆི་ཟིག་ཡོད་གི། ཡ། འབུམ་ཁང་ཟིག་བླུགས་ན་ཅིག་མཉམ་འཇོག་དགོས་ས་ར་དེ་མོ་ཆི་ཟིག་ཡོད་གི། འབུམ་ཁང་དེ་རིགས་ཆི་མོ་ཆི་མོ་ཡོད་གི། དེ་སྐོར་ར་དེ་ཅིག་བཤད། དེ་ན་འདི་ད་འབུམ་ཁང་ཟེར་གོ་ནོ་འདི། འབུམ་ཁང་འབུམ་ཁང་ཟེར་གོ་ནོ་འདི་གོ་དོན་འདྲ་འགྲོ། འདི་ནང་དོན་འདྲ་འགྲོ་ཆི་ཟིག་རེད་དེ་ཟེར་ན་ད། ད་དོན་ལ་ད་སངས་རྒྱས་བྱང་ཆུབ་སེམས་དཔའ། འོ་ད་དེ་མོ་གི་སྐུ་དེ་ཡིན་གྱི་ན་ད་གྱངས་ཀ་འབུམ་ཐེར་གཅིག་ལོངས་ཡིན། ད་དེ་ཐམས་ཅད་ཡིན་གྱི་ན་ད་གི་ཕྱོགས་གཅིག་ཏུ་ད་བརྩིག་གོ་ནོ། ཕྱོགས་གཅིག་ཏུ་སྤུངས་གོ་ནོ། དེ་མྱིང་ང་ད་འབུམ་ཁང་དུ་ཟེར་ནི་རེད། འབུམ་ཁང་ཟེར་གོ་ནོ་རེད། གྱངས་ཀ་གི་ལ་ཁ་ནས་ད་སྐུ་འབུམ་ཟིག་ཡོད་པའི་ཆ་ནས་འབུམ་ཁང་ཟེར། དེ་མོ་ཟེར། ད་འབུམ་ཁང་འདི་ར་དང་མ་ཟིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རང་ནས་ཟིག་གི་འབུམ་པ་ཅན་གོ། ད་འདིར་ཀ་ཡོད་ཁ་བཀྲ་ཤིས་ཚོགས་པ་ཚོ་ནང་ན། འབུམ་པ་བཞེངས་པ། གཙུག་ལག་ཁང་བཞེངས་པ། མཆོད་རྟེན་བཞེངས་པ་ཟེར་ནས་ད་དེ། ད་དེ་ཟིག་གི་ཡོད་ནི་དེ་མོ་ར། དེ་ན་ད་འབུམ་ཁང་དེ་ཀོ་དེ་མོ་ཟིག་རེད། ད་འབུམ་ཁང་དེ་ཁར་གི་རིགས་འདྲ་འགྲོ་ཆི་ཟིག་ཡོད་གི་ན། ད་འབུམ་ཁང་རིགས་སོ་སོ་ཡོད་གི། དཔེ་བཞག་ན་ད་ཅིག་ལྷ་རིགས་སོ་སོ་གི་མཚོན་པའི་འབུམ་ཁང་ཡང་མི་འདྲ་བ་སོ་སོ། དེ་ནས་ཡིན་གྱི་ན་འབུམ་ཁང་གི་ཡིན་གྱི་ན། བཟོ་དབྱིབས་ཚུགས་ཀ་གི་ཆ་ནས་ཡང་འབུམ་ཁང་དག་གི་མི་འདྲ་བ། དེ་ནས་ཡིན་གྱི་ན་ད་གི་འབུམ་ཁང་དེ་ས་སྟེང་ན་ཡོད་པ་དང་ས་འོག་ན་ཡོད་པ། ཡང་ན་ད་སོ་ཆི་ཟེར་གོ་ནི་མཆོད་གནས་ཀུན་དགའ་ར་བ་ནང་དེ་ན་ཡོད་ནོ། ད་འདི་མོ་གི་ཁར་གི་རིགས་འདི་མང་གི། ཡང་ཕྱོགས་གཅིག་ནས་བཤད་ན་འབུམ་ཁང་འདི་ཡིན་གྱི་ན་ད་གི་ད་བཟོ་གཙོ་བོ་ཟིག་ག་ས་འབུམ། བསྡུས་འབུམ། ཤོག་འབུམ། ད་དེ་གི་ཡོད་ཁ། འདི་ཡི་གེ་ཁར་གི་འབུམ་པ་གི་རྒྱབ་རེད། དེ་ན་ད། ད་འདི་ནང་གི་བསྡུས་འབུམ་ཤོག་འབུམ་ཟེར་གོ་ནོ་འདི་ད་ཅན་གོ་སྤྱིར་གི་ག་རེ་ཟེར་གི་རྩ་གི་ཟེར་གོ་ནི་ར། བསྡུས་འབུམ་ཟེར་གྱི་ན་ད་བསྡུས་སྐུར་བསགས་བཏང་ངེ། ད་བསྡུས་སྐུར་ད་ལྷ་གང་རུང་ཟིག་གི་བསྡུས་འབུམ་འདི་གི་ན་བསྡུས་སྐུར་དུ་བསགས་བཏང་། བསྡུས་སྐུར་དུ་རེ་རེ་ལ་ལྷ་དེའི་སྔགས་ལྟ་བུའི་ད་ལས་ད་ག་ཡི་གོ་ནོ། དཔེ་བཞག་ན། ད་སངས་རྒྱས་ཡིན་གྱི་ན་ད་གི་མགོན་པོ་འོད་དཔག་མེད་ཀྱི་བསྡུས་འབུམ་ཟིག་འདུག་ན་ཡིན་གྱི་ན། མགོན་པོ་འོད་དཔག་མེད་ཀྱི་མཚན་དང་ཡང་ན་གཟུངས་དེ་མོ་བཏོན་ནས། དེ་གི་ད་ལས་བསྡུས་སྐུར་རེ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 ་དང་སྔགས་རེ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 ་གི་དཔེ་རེ་སྔགས་གི་ད་ལས། ད་དེ་ཡིན་གྱི་ན་ད་ཐ་མཇུག་ཕྱོགས་གཅིག་ག་སྤུངས་ཡིན། ད་ས་ཁ་སྤུངས་ན་ཆོག་གི། ས་འོག་བླུགས་ན་ཆོག་གི། དེ་མོ་གི་ཡིན་གྱི་ན་ད་གི་བསྡུས་འབུམ་ཟིག་འདུག་གོ་ནོ། ད་མི་ཀ་གི་ཆ་ནས་ར། ད་ལྷ་རེ་རེ་གི་སྔགས་དེ་ད་ཡི་དུག་བཏང་ན། ལྷ་དེའི་བྱིན་རླབས་ཤིག་ཡོད་པའམ་ཡང་ན་དེ་ལྷ་སྐུ་གི་ལོག་ཡོད་པ་ད་དེ་མོ་གི་ཁར་གི་བསམ་ཐུབ་དགོ་ནི་རེད། དེ་གཅིག་རེད། དེ་ཡིན་གྱི་ན་ད་གི་ད་བསྡུས་འབུམ་ཟེར་གོ་ནོ་དེ་རེད། ད་བསྡུས་འབུམ་འདི་ཡིན་གྱི་ན་ཡང་རིགས་མི་འདྲ་བ། ལྷ་མི་འདྲ་བ་གི་དབང་གིས་ད་བསྡུས་ཆ་གི་ད་གི་བསྡུས་འབུམ་འདུག་གྱི་འདྲ་འདྲ། འདི་ད་བསྡུས་དམར་གི་བསྡུས་འབུམ་འདུག་གྱི་འདྲ་འདྲ། བསྡུས་ནག་གི་བསྡུས་འབུམ་འདུག་གྱི་འདྲ་འདྲ། འདི་མོ་ར་ཡོད་རྒྱུ་ཡོད་ནི་རེད། ད་མང་ཆེ་བ་བསྡུས་སྐུར་ཡིན་ནི་རེད། མང་ཆེ་བ་བསྡུས་སྐུར་ཡིན་ནི་རེད། ད་བསྡུས་སྐུར་ཡིན་ན་བསྡུས་སྐུར་དེ་ཅང་ཆེ་ཆུང་ཆེན་པོ་གཏན་འཁེལ་ད་ཅང་མེད་ཁ་ར། ད་ཅིག་ཧ་ཅང་ཁ་ཡི་ཧ་ཅང་ཆེ་ཆེ་ཁ་ཆར་འདྲ་འདྲ། ཁ་ཡི་ཧ་ཅང་ཆེ་ཆེ་བ་གི་སེན་མོ་ཆུང་ཆུང་བ་གི་སེན་མོ་འདྲ་འདྲ། འདི་མོ་ཡིན་ན་ཅིག་ཡང་ག་རེ་ད། ཅིག་བཟོ་མཛུབ་གུ་གི་ཆེ་ཆུང་འདྲ་འདྲ། ད་ཐེར་ཀིན་མ་གི་ཆེ་ཆུང་འདྲ་འདྲ། ད་འདི་ཡི་ཡོད་འདི་མོ་ད་ཅིག་ཆེ་ཆུང་ཅིག་རེ་ཤོར་ན་ར་དེ་སྐྱོ་ནི་མ་རེད། དེ་གི་ད་ལས་ད་གྱངས་ཀ་ཅིག་ད་ལས་འབུམ་ཟིག་ལོང་གི་ཟིག་རྒྱུ་དེ་རེད། དེ་འཕྲོ་ད་ཤོག་འབུམ་རེད་ལ་ད། ཤོག་འབུམ་རེད། ད་ཤོག་འབུམ་འདི་ཡིན་གྱི་ན། ཆི་ཟིག་རེད་ཟེར་བཏང་ན། ད་ཤོག་བུ་གི་ལ་ཁ་སྐུ་དཔར་བཞག་ནི་དེ་རེད། ད་དེ་ཡིན་ན་ཤོག་བུ་ཤོག་ལེབ་གཅིག་གི་ལ་ཁ་སྐུ་ཡིན་གྱི་ན་དུ་ཆུ་ན་100་ཆུ་ན་200་ཆུ་ན་དེ་དཔར་བཞག་ན་ཆོག་ནི་རེད། ཡ། ཤོག་ཆུང་ཆུང་ཡིན་ན་གཅིག་གི་ལ་ཁ་སྐུ་གཅིག་ཅན་དེ་མོ་གི་ཤོག་གྲངས་འབུམ་ཟིག་ཡོད་ན་དེ་ར་ཆོག་ནི་རེད། གང་ལྟར་ཤོག་འབུམ་རེད། ད་ཤོག་འབུམ་གི་རིགས་འདི། ད་ཆུ་ར་དེ་ཕྱགས་གོ་ནི་ར་ཡོད་རྒྱུ་ཡོད་གི། ད་ལྷ་དབང་རྒྱལ་པོ་ཤོག་འབུམ་ཟོ་ཡིན་ན་ཅང་ཆུ་ཕྱགས་གོ་ནི་དེ་མོ་ཡིན་ན་ད་ཅང་ཆུ་ཕྱགས་གོ་ནི་དེ་མོ་ཡོད་གི། དེ་མ་ནི་ད་སྤྱིར་བཏང་གི་ཤོག་འབུམ་གཞན་པ་ད་ཅང་ཆུ་ཕྱགས་ནི་མ་རེད། ད་ཤོག་འབུམ་དེ་ཆི་ཟིག་རེད་ཟེར་བཏང་ན་ད་བཟོ་འབུམ་ཁང་བརྩིགས་གོ་ནོ་གི་འདི། ད་ས་གི་ཡ་ར་ས་ཁ། རང་གི་ཡིན་གྱི་ན་ད་གི་མཆོད་རྟེན་གི་རྣམ་པ་ཅན་གི་འབུམ་ཁང་བརྩིགས་གོ་ནོ་དེ་ནང་ང་བཞག་ན་ཆོག་ནི་རེད། དེ་མ་ཡིན་པའི་རང་གི་མཆོད་ཁང་ནང་གི་ཀུན་དགའ་ར་བ་གི་ནང་ཡ་ར་དེ་ཡ་བཟོ་སྐུ་འཇོག་འཇོག་ཡི་ལ་ཡ་ར་དེ་བཞག་ན་ཆོག་ནི་རེད། ཤོག་འབུམ་དེ་སྐོར་ར། དེ་མོ་ཟིག་རེད། ད་ཤོག་འབུམ་དེ་མོ་ཟིག་རེད་ཡ། ད་གཙོ་བོ་ཡ་ར་ད་མཆོད་ཁང་ར་དེ་ནང་ང་བཞག་ཀུན་དགའ་ར་བ་ནང་ང་བཞག་སྟེ་འཇོག་རྒྱུ་དེ་སྐོར་ར་རེད། དེ་འཕྲོ་ད་འདི་ས་འབུམ་གི་སྐོར་ར་རེད། ད་ས་འབུམ་ཟེར་གོ་ནོ། ཚ་འབུམ་ཟེར་གོ་ནོ་ད་ས་ཚ་གི་སྐོར་ར་ད་རེད། ད་ཨུ་སུ་ཡིན་གྱི་ན་ད་ནམ་རྒྱུན་ང་ཚོ་མང་ཚོགས་སྐོར་ར་ནམ་རྒྱུན་ལག་ལེན་ཡེད་གོ་ནོ་གི། ད་དེ་ལས་ཀ་ར་ཙིག་ཟིག་མང་གི། དེ་ནས་ས་ཡིན་གྱི་ན་ར་ས་ཙིག་ཟིག་དགའ་བོ། ཕྱི་ག་ཟེར་གྱི་རེད་ལ། དེ་ར་ས་མར་གི་རིགས་ས་ཟིག་གི་སྐམ་མེད་དེ་གི་ན་ར། ད་ཅིག་སྐད་ཀྱི་སྐད་ཀྱི་དེ་ར་མེད་ནོ་གི་སྐོར་དུ། དེའི་ས་དེ་ཡོང་བའི་ད་བོའང་དེ་འདམ་གྱི་རྫས། དེ་འདམ་གི་འདམ་དེའི་རྒྱུ་ཆ་གི་ནང་ང་ད་བཟོ། ད་རྟེན་གསུམ་འདྲ་འདྲ་དེ་མོ་བསྲེས། བཟང་དྲུག་འདྲ་འདྲ་དེ་མོ་བཏབ། དེ་འཕྲོ་ད་ཅིག་འདམ་དུ་མི་འཆོལ་རྒྱུ་གི་ཆེད་དུ་ཟེར་གྱི་རེད་ལ། འདམ་དུ་མི་འཆོལ་རྒྱུ་གི་ཆེད་དུ་ད་ཅིག་མ་རྨོག་འདྲ་འདྲ་ད་གསང་བལ་གི་རིགས་དེ་མོ་ཚང་མ་བསྲེས་ད་ལས། ད་དེ་ཞིག་གི་གནས་ཐག་ཆོད་གི་ཞིག་གིས་ད་འདམ་བག་དུ་ཚ་མར་དྲ་ཤུ་ག་གི་འདམ་བག་དུ་བརྫིས། ད་དེའི་ནང་ང་ཅིག་སྨན་སྣ་བཟང་བོ་བཟོ། སྨན་སྣ་བཟང་བོ་བཟོ་ད་དེ་མོ་ཡིན་གྱི་ན་ད་བསྲེས་ད་ལས། ད་དེ་གི་ཡིན་གྱི་ན་ད་ལས་གོ་ནོ་ད་རེད། དེ་གི་སྟེང་ནས་ད་སྣུམ་འདྲ་ད་ཞིག་གི་དེ་སྐུ་དཔར་ཁྱེར་ཡོང་། སྐུ་དཔར་གི་ངོ་ཡིན་གྱི་ད་ཡིན་གྱི་ན་ད་གི་སྣུམ་འདྲ་ད་ཡིན་གྱི་ན་ད་ཞིག་གི་དེ་གི་སྟེང་ན་ད་ངོ་མི་འགྱུར་ག་དེ་གི་ན་ད་སྐུ་དཔར་དེ་ཡང་ཁིར་གི་འབུམ་ཁང་གི་སྐུ་དཔར་དེ་མོ་ས་ཚ་གི་ད་གི་སྐུ་དཔར་དེ་མོ་ཡིན་ན་ད་སྐུ་གཅིག་ཅན། སྐུ་ཡིན་གྱི་ན་ད་གི་80་ཅན། སྐུ་50་ཅན། སྐུ་བརྒྱ་ཕྲག་ཅན། ད་དེ་མོ་ཡོད་ནོ། དེ་མོ་གི་སྐུ་དཔར་ཁྱེར་ཡོང་ད་དེའི་ནང་ལྟར་ད་སྐུ་དཔར་དེ་གཅིག་གི་ངོ་ན་སྐུ་དེ་ཡོད་གི། ད་དེའི་སྐུ་དེ་བརྩིས་ད་ལས་སྐུ་དེ་ཡིན་གྱི་ན་འབུམ་ཟིག་ལོངས་སོང་ན་ད་ཆོག་གི་ཡོད་ནི་རེད། ད་སྐུ་དཔར་གཅིག་གི་ངོ་ན་དཔེ་བཞག་ན་སྐུ་10་ཐམ་པ། སྐུ་10་ཐམ་པ་མིན་ནི་མེད་ནི་ཟིག་ཡིན་ན། ད་ཁྱེད་སྐུ་དཔར་འདི་འབུམ་ཟིག་ལོངས་དགོས་ན། ད་ད་གི་དེ་མོ་དཔར་ཐེངས་དེ་མོ་ཟིག་གི་ཁྲི་གཅིག་དགོས་གི། དེའི་སྟེང་ན་སྐུ་དཔར་གཅིག་གི་སྟེང་ན་སྐུ་100་ཡོད་ནི་ཟིག་ཡིན་གྱི་ན། ད་དེའི་དཔར་ཐེངས་ལེབ་མ་དེ་མོ་ཟིག་གི་1000་ཟིག་དགོས་གི། དེ་མོ་ཟིག་རེད། དེ་ན་ད་སྐུ་དཔར་གི་རིགས་བཟོ་ཡིན་གྱི་ན་ད་ཡང་ལྟོས་ད་ལས་རང་གི་ཅིག་སྐུ་དཔར་ཡིན་གྱི་ན་ད་གི་ས་བོ། ད་དེ་མོ་གི་རིགས་དེ་ཡང་ཅིག་གང་ཐུབ་ཅི་ནུས་གི་བཀལ་རྒྱུ་དེ་གལ་ཆེ་ནི་རེད། དེ་གི་དང་ད་སྐུ་དེ་དཔར་རྒྱུ་རེད། སྐུ་དེ་དཔར་རྒྱུ་རེད། སྐུ་དེ་དཔར་རེ་དེ་དང་ད་དེ་ད་ཡིན་གྱི་ན་ད་འུ་ཚོ་བརྩིག་དགོས་ན་ད་ཆི་ཟིག་རེད་ཟེར་ན་ད། བརྩིགས་སོ་གི་ས་དེ་ད་ཡིན་གྱི་ན་ད་གི་བརྟག་དགོས་ནི་རེད། ད་ས་མཁན་ཟིག་གི་བརྟག་དགོས་ནི་རེད། ཡང་ན་ཅིག་རང་གི་ཁྱིམ་ཚང་གི་གཡས་གཡོན་དང་ད་གཡས་གཡོན་མདུན་རྒྱབ་ད་དེ་མོ་གང་རུང་ནས་ག་ཡིན་ན་ར་ཡང་དེ་ས་དེ་བབ་འདྲ་འགྲོ་བ་ར་ལྟ་རྒྱུ་བརྟག་རྒྱུ་ཡོད་ནི་རེད། དེ་འཕྲོ་འབུམ་ཁང་འདི་ཡིན་གྱི་ན་ད་འདི་ཚུལ་རྣམ་པ་སྣ་ཚོགས་རེད། དམིགས་བསལ་གི་ཡང་སོ་དེ་རྩིག་པ་གི་ཡིན་གྱི་ན་ད་འོག་ག་འདུག་རྒྱུ། ཡང་ན་འུ་ཚོ་དེ་གི་གཞི་མ་གི་ད་ལྷས་ཟེར་གོ་ནི་ར་གཞི་མ་གི་འོག་གི་དེ་འདུག་རྒྱུ། ཡང་ན་རང་གི་ཡིན་གྱི་ན་ད་རང་གི་ལ་དབང་བའི་ཅིག་སྤང་རི་ཟེར་རྒྱུ་འདྲ་འདྲ་རི་ཡོད་པ། ད་ཙི་མོ་དུ་མོ་ཐང་ཡོད་པ། དེ་མོ་ནས་ལྡུག་རྒྱུ། ད་དེ་རང་གི་མི་དབང་ནོ་གི་ས་ཟིག་ཡིན་ན་དེ་འབུམ་ཁང་དུ་བླུགས་ན་ད་ས་དེ་གཞན་གྱི་བདག་ཏུ་གྱུར་བ་ཡིན་ནོ་གི། ད་དེ་གཅིག་ནས་དེ་ཡང་དོན་དག་གཞན་པ་དེ་མོ་ར་བྱུང་རྒྱུ་ཡོད་ཀྱི་རེད། ས་རྩོད་ད་འདྲ་དེ་མོ་དེ། གཉིས་ནས་ཡིན་གྱི་ན་ད་རྟེན་འབྲེལ་གྱི་ཆ་ནས་ར་རང་གི་དབང་བའི་ས་ཟིག་མིན་ན། ཡང་ཅིག་དེ་མོ་ཟིག་ཡིན་ནི་རེད། དེ་ན་ད་འབུམ་ཁང་དེ་ཡིན་གྱི་ན་ད་གི་ལྡུག་སོ་གི་ས་ར་ད་དེ་ཚང་མ་ད་སྔ་ན་ཡིན་གྱི་ན་ད་གི་ཡིན་ན་མིན་ན་ས་འཁོན་ཟིག་གི་ལྟེ་རྟགས་ཡིན། འོ་དེ་ཡི་གོ་ནོ་མ་གཏོགས་ད་ཅིག་བ་གི་གར་ས་གང་ཡིན་གྱི་ན་ད་རང་དབང་གི་བླུགས་བཏང་ན་ཆོག་ནི་དེ་མོ་ཟིག་ར་ཅིག་མ་རེད། དེ་མོ་ཟིག་རེད། ད་དེ་ཡིན་གྱི་ན་འབུམ་ཁང་དེ་ས་འོག་བླུགས་ན་ར་ཆོག་ནི་རེད། ད་ས་འོག་བླུགས་ན་ད་ས་མ་ར་རིམ་པ་དུ་མ་ར་བརྐོས། མ་ར་བརྐོས་བཏང་ངས་ད་གར་གི་དེ་འབུམ་ཁང་དེའི་འོག་དེའི་ད་སྐུ་གདན་གདན། ད་གོས་འདྲ་འདྲ་རས་འདྲ་འདྲ་འོ་ད་དེ་མོ་ཡིན་གྱི་ན་བཏང་། དེའི་བྱ་བ་ད་ཅིག་བ་འདྲ་འདྲ་དེ་མོ་བཏང་། དེ་ནས་ད་འབྲུ་སྣ་ལྔ་དང་དཔྱིད་ཀ་གི་རིགས། ཡང་ན་བཟང་དྲུག་གི་ཆུ། ཉུང་ཉུང་དེ་མོ་ད་བཟོ་ཆག་ཆག་བཏབ་དེ་གི་བཏང་། དེ་ནས་ད་དེ་བརྩིག་གོ་ནི་རེད། ད་དེ་རིམ་པ་རིམ་པ་བརྩིག་གི་ཡོང་ན་དེ་ཁིར་གི་ཡང་དེ་ཁོང་སྟོང་ར་བར་སྟོང་དེ་ཡིན་ན་མི་ཤོར་རྒྱུ་ཆེ་ལ། མང་མི་ཤོར་རྒྱུ་ཆེ་ལ་ད་ཅི་བྱེ་མ་བྱེ་སར་ཅན་གོ་དེ་མོ་བཙལ་ཡི་ཡོང་། ད་དེ་གི་ཀ་ཡི་ཁོང་དེ་ད་ཟེ་ད་དེ་ཡང་གསེར་གི་རྣམ་པ་ཡིན་པ། ད་དེ་གི་ཡིན་གྱི་ན་གསེར་རྫོང་རྒྱག་ཡི་ཟེར་གི། ད་རང་ཁེ་གི་ས་ནག་ཟིག་ག་བལྟས་ན་ར་བྱེ་མ་འདི་མདོག་གི་ཆ་ནས་ཁིར་གི་གསེར་གི་མདོག་འདྲ་འདྲ་དེ་མོ་རེད་ལ། སེར་རོ་རེད་ལ། དེ་ན་ད་ཁིར་གི་བྱེ་མ་བྱེ་སར་ཅན་གོ་དེ་ད་ཞིག་རག་དེ་རིམ་པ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 ་ཧྲིབ་དེ་གི་ཉིག་གི་ཉིག་གི་དེ་ནས་མར་ཡ་ར་ཡ་ར་ཁ་རོག་གོ་བརྩིགས་ནས། ཁ་རོག་གོ་བརྩིགས་བཏང་ཡོད། དེ་ནས་ད་ཁ་ནས་ད་ཅིག་དེ་ར་གང་མ་གང་འདྲ་འདྲ་དེ་མོ་རང་གི་ཅིག་དུང་གི་ཚ་ཐིག་བཟུང་ནོ་ཅིག་གང་མ་གང་འདྲ་འདྲ་དེ་མོ་ཡིན་ན། དེ་གཞན་པ་གི་ག་ཡིན་ན་ཆོག་ནི་རེད། ད་གསེར་རྫོང་རྒྱག་ཡི་དེ་གང་གི་ཞིག་བཏང་ན་ཆོག་ནི་རེད། ཡང་ཉུང་ཉུང་རེ་ལྷག་མ་ཡོད་ན་ས་ཁ་ནས་ཅིག་འབུར་གི་ཞིག་གི་ད་ལས་དེ་གི་ད་ཁ་འདྲ་བོ་སུ་རེད་དེ་གི་བཏང་ད། ཐོག་ནས་ཡང་རས་དང་གོས་དེ་མོ་གང་རུང་གི་ན་བཟའ་འདྲ་བོ་བསྐོན། དེ་གི་བཏང་ད་དེ་ཁ་སར་གྱི་རེད། ཁ་སར་བཏང་ད་འདམ་ལ་སོགས་པ་ག་གི་རེད། ད་ལ་ལ་གི་བྱ་བ་གཏེར་གྲ་དེ་མོ་དེ་ར་འཇོག་གོ་གི། དེ་བཞག་ན་ད་སྐྱོན་ད་མེད་གི། དེ་འབུམ་ཁང་དེ་གོ་དྲིས་དེ་བྱ་བ་ཡིན་གྱི་ན་གཏེར་བཟོ་ཁུ་རུ་གཉིས་རེད། ད་མང་གི་མ་ཞིག་ད་དེ་གི་འཇོག་གོ་ན་འོ་གི། ད་དེ་བཞག་ན་སྐྱོན་འདྲ་དེ་ཡོད་ནི་མ་རེད། བཞག་ན་ཆོག་ནི་རེད། ཁྱེད་ད་མ་བཞག་ན་ཆོག་ནི་རེད། དེ་འཕྲོ་ལ་ལ་གི་ཡིན་གྱི་ན་ད་འབུམ་ཁང་དེ་སྐོར་ར་དེ་སྲོག་ཤིང་འཇོག་གོ་གི། ད་སྲོག་ཤིང་བཞག་ཀྱང་ཆོག་མ་བཞག་ཀྱང་ཆོག་གསུང་གོ་ཁ། ད་སྲོག་ཤིང་ཡོད་ན་ར་ཆོག་ནི་རེད། མེད་ན་ར་ཆོག་ནི་དེ་མོ་ཟེར། དེ་འཕྲོ་ཡང་ལ་ལ་ད་ས་འོག་མི་འདུག་ག་ས་ཁ་ག་ཡི་ཁོ་གི་ས་ཁ་རྩིག་གོ་ན་དེ་མོ་ཟིག་ན་ཡང་ས་ཁ་ནས་ཁིར་གི་ཡང་དོང་ཟིག་ག་ཆི་ཟེར་གོ་ནི་རེད། ད་དོང་ཟིག་ག་ཨེ་མཚམས་ཟིག་ཁྲི་གང་བ་དེ་མོ་ཟིག་ག་མ་ར་ཆིག་གི་ད་ལས་དེ་ནས་ད་ཡང་དེ་གི་སྐབས་བདུན་འདྲ་དེ་མོ་དང་དེ་གི་དང་ད་ཡ་ར་རྩིག་གི། ད་རྩིག་གི་རྩིག་གི་རྩིག་གི་ད་རྩིག་ག་རྩིག་གི་རེད་ལ། རྩིག་ག་རྩིག་དང་རྩིག་ག་ནང་དེ་ར་ད་ཡ་ར་ཡ་ར་ཁ་གོང་གི་ཞིག་གི་ཞིག་གི་དེ་ར་གསེར་རྫོང་ར་དེ་རྒྱག་ཡིན། བར་སྟོང་ར་དེ་མོ་ཧ་ཅང་ག་ཡིན་ན་དེ། ཤིག་རྒྱུ་ར་དེ་ལྕགས་ཀྱི་ལ་ཉེན་ཁ་ཆེ་ནས། ཡང་ན་ཁོག་ནས་སྐུད་དེ་གཅིག་གཅིག་ནན་འདུག་ན་སྐུད་དེ་ག་ལི་གི་དུག་རྒྱུ་དེ་ཉེན་ཁ་ཆེ་ག། དུག་ན་ད་བ་ར་བྱེ་མ་གསེར་རྫོང་གི་གོ་ནོ་ཁ་དགེ་བ་ན་འགྲོ་ད་རེད། དུག་ན་ཡ་ར་ཁ་འོང་ན་ཁ་ནས་ཡང་ཅིག་ཁ་གི་ན་བཟའ་འདྲ་བོ་ད་གོས་དང་རས་གང་རུང་དེ་མོ་བཏང་ཡིན། དུག་བཏང་ཡིན། ད་ཧྲབ་རྒྱུ་རེད། ཧྲིབ་ཡི་ད་རེད། ད་ཅིག་ཡ་ར་ས་ཁ་བརྩིགས་ན་ད་ཅིག་མཆོད་རྟེན་གི་རྣམ་པ་འདྲ་བོ། ད་མཆོད་རྟེན་གི་ཐང་ཡིག་ན་མ་ན་དེ་མོ་ཡི་དགོས་ནི་མ་རེད། ཐུར་ས་ར་དེ་ཅིག་ར་ཡོད་ནི་མ་རེད། ཅིག་ར་དགོས་ནི་མ་རེད། དེ་གི་ད་ལས་ད་ཡ་ར་ཧྲབ་བཏང་ཡིན། ད་ཡ་ར་ཧྲབ་བཏང་ན་ས་ཁ་གི་དེ་ཚོ་ཡིན་གྱི་ན་ད་ཅིག་དོག་བཟོ་དེ་མོ་ཡོད་ན་ཡག་པོ་ཡིན་ནི་རེད། དེ་ནས་དོག་བཟོ་དེ་མོ་བཞག་ཡིན། དེ་གི་ལས་རྒྱུ་དེ་རེད། དེ་འཕྲོ་ད་འདི་ཡིན་གྱི་ན་ད་གི་འབུམ་ཁང་འདི་ཡིན་གྱི་ན་ད་གི་སྡུག་ནོ་གི་མྱི་འདྲ་བོ་མཚོན་ན་ཆི་ཟིག་རེད་ཟེར་ན་ད། ས་འབུམ་འདི་ཡིན་གྱི་ན་རབ་ཡིན་ན་ད་དགེ་སློང་། དགེ་ཚུལ་སློང་གི། དགེ་ཚུལ་སློང་དང་དགེ་བསྙེན་ལ་སོགས་པ་གི་ད་གཟོད་སྡོམ་ལྡན་གི་གང་ཟག་ད་དེ་ཁེ་རེ་མེད་ན་ད་ཆོག་ནི་རེད། ད་རང་ཁེ་གི་ཡིན་གྱི་ན་ད་གི་ཁྱིམ་པ་ཁྱིམ་སྔགས། ད་དེ་མོ་ཆོས་འདོན་གི་རིགས་དེ་མོ་གི་བླུགས་ན་ཆོག་གསུང་གོ་གི། དེ་ན་ད་འདི། ད་དམིགས་བསལ་ཚིག་འདི་ཀླུ་དབང་རྒྱལ་པོ། ཀླུ་དབང་རྒྱལ་པོ་གི་ཡིན་གྱི་ན་ད་གི་འབུམ་ཁང་ལྟ་བུ་ཡིན་ན་ད་ཆུ་མགོ་ལ་བཞག་གོ། ད་དེ་མོ་ཆུ་ལ་བཞག་གོ། ད་ཆུ་མགོ་ལ་བཞག་གོ། ད་དེ་མོ་ཟེར་གོ་ཁ། དེ་མོ་ཟེར་གོ་གི། ད་ཆ་ཚང་གོ་དེ་སྐུ་འབུམ་ཟིག་གོ་ན་ཆུ་མགོ་ནང་ང་དུག་ད་ཐང་ན་ར་ཅང་མི་ཤེས་གི་ར། དེ་ནས་སྐུ་གཅིག་རེ་གཉིས་རེ་ཆུ་མགོ་ནང་ང་བཞག་དེ་ནས་ད་འཕྲོ་མ་ཆུ་མགོ་ཁ་ནས་སྒྲིག་རྒྱུ་འདྲ་འདྲ། ད་བཟོ་སོག་ལུག་ར་དེ་མི་འགྱོ་ས་ཡིན་ན་དེ་མོ། ད་དེ་མིན་ན་བཟོ་ཆུ་ཆེན་པོ་འཁྱག་ཀླུང་ཆེན་པོ་དེ་མོ་བཟོ་རྨ་ཆུ་འདྲ་འདྲ་དེ་མོ་ནང་ང་ད་བཟོ་ཧ་ར་སྐྱེལ་སོང་ནས་ད་འབུམ་ཁང་ད་དེ་ག་དེ་ཀུན་དེ་མོ་ཡོད་ཡོད་གི། ད་ཕལ་ཆེར་ཡིན་གྱི་ན་ད་ཆུ་ལ་གཤེགས་དགོས་ནོ་གི་དེ་མོ་ཟིག་ཡིན་ཁ་འདྲ་འདྲ་ཟིག་རེད། ཀླུ་དབང་རྒྱལ་པོ་ཡིན་ན། ད་ཀླུ་བཅས་རེད། ཀླུ་དབང་རྒྱལ་པོ་གི་འབུམ་ཁང་དེ་ཀུན་དེ། དེ་འཕྲོ་ད་འདི། བསྡུས་འབུམ་གི་སྐོར་ར་དེ་རེད། ད་བསྡུས་འབུམ་གི་སྐོར་ར་ཡིན་ན། ད་ཅང་སོ་རང་ཁུལ་གི་ཅིག་མི་སྐྱ་ཕོ་མོ་ར་དེ་གི་ར་བླུག་ན་ཆོག་ཟེར་གོ་ཁ། ད་ཡིན་ན་མིན་ན་ཅིག་དགེ་སློང་ར་དེ་མོ་ད་ཅང་མིན་ན་ར་ས་བ་བླུག་ན་ཆོག་གི་དེ། ག་ཡིན་ན། ས་ཁ་ནས་སྤུངས་ན་ཆོག་གི། ད་དེ་ཚོ་སྤང་འབུར་ཡོད་པ་འདྲ་འདྲ་རི་འདྲ་འདྲ་དེ་གི་རི་ཆུང་ཆུང་དེ་མོ་གི་མགོ་ར་དེ་མོ་ནས་བླུག་ན་ཆོག་གི། བསྡུས་འབུམ་དེ་སྤུངས་ན་ཆོག་ནི་རེད། དེ་ནས་ད་གལ་ཏེ་དེ་ཡིན་ན་སྤུངས་ཐུག་བཏང་ན་རྗེས་མ་རང་གི་དེ་བདག་འདྲ་འདྲ་ཡི་འགན་ཁུར་ཐུག་ཡི་དགོས་ནི་རེད། འབུམ་ཁང་ཟིག་ཁ་བླུག་ནི་ཟིག་ཡིན་ན་ར་ད་དེ་རྩི་རེ་བྱུག་དགོས་ན་ལོ་རེ་རེ་རྩི་རེ་བྱུག་འདམ་ར་དེ་བྱུག་དགོས་ན་ཕྱིར་ར་ཆི་ཟིག་དགོས་ནི་ར། ག་འདྲ་འདྲ་ཡི། བདག་འདྲ་འདྲ་ཡི་ཕྱིར་ར་ཡི་གོ་སོ་ཡི། ཡང་ད་བསྡུས་འབུམ་ཡིན་ན་ར་དེ་ཡར་མར་གི་གཅིག་འགྱོ་གི་འདྲ་འདྲ་ཡིན་ན་རང་གི་དེ་ཕྱིར་ར་ལོག་ལོག་ཡི། ད་དེ་འགན་འདྲ་འགྲོ་ཁུར་རྒྱུ་དེ་གལ་ཆེན་པོ་རེད། ད་ཤོག་འབུམ་ཡིན་ན་ད་དེ་རེད། ཤོག་འབུམ་དེ་དེང་སང་ད་བླུ་རྒྱུ་མང་གི། བླུས་བཏང་ནས་ད་རང་གི་ཡར་ར་མཆོད་ཁང་ན་བཞག་གཏོང་རྒྱུ་དེ་རེད། ད་འབུམ་ཁང་འདི་གང་གི་རིགས་ཟིག་ཡིན་ན་ར་འདི་རབ་གནས་ཟིག་ཡེད་དགོས་ནི་རེད། དེ་ན་འབུམ་ཁང་སྒྲུབ་གི་ཉི་མ་དེ་ངེས་ཅན་དུ་ཁུར་གི་རབ་གནས་ཡེད་དགོས་ནི་རེད། ད་རབ་གནས་ཡིན་ན་ཡིན་གྱི་ན་ད་དགེ་ཚུལ་སློང་ལ་སོགས་པ་དེ་ནས་ཡིན་གྱི་ན་ཆོས་འདོན་གི་རིགས་དེ་ཚོ་རབ་གནས་ཡེད་ཤེས་ན་དེ་མོ་ཟིག་གི་ངེས་ཅན་དུ་རབ་གནས་ཟིག་ཡེད་དགོས་ནི་རེད། རབ་གནས་མ་ཡེད་ན་ཆི་ཟིག་ཟིན། ད་བཟོ་རྟེན་གསུམ་ར་འདི་ར་དེ་རེད། རབ་གནས་མ་ཡེད་བཟུང་ད་ཁུར་གི་འགྲུབ་སོང་ཡོད་དེ་གི་ན་རབ་གནས་མ་ཡེད་ན་བཟོ། ད་དེ་ལ་ཅིག་ཡང་ཆི་ཟེར་དགོས་རེད། གདོན་ཞིག་གི་འདྲ་འདྲ་དེ་མོ་ཡོད་ཟེར་དེ་མོ་བཤད་ཀྱི་ཡོད་ནི་རེད། ཡ། དེ་འཕྲོ་ད་འདི་ག་རེད། ཕན་ཡོན་གི་སྐོར་ར་ད་ལྟ་ཅིག་བཤད། ད་འབུམ་ཁང་འདི་གི་ཕན་ཡོན་འདི་གཙོ་བོ་འདི་ཆི་ཟིག་རེད་ན་ད་ས་གནོན་རེད། ད་ས་གནོན་པ། ས་བཅད་རྒྱག་གོ་ནོ། རང་གི་ས་མ་ནོན་ནི་འདྲ་འདྲ། ས་མ་ནོན་ཟེར་ན་ད་ས་སྲ་མོ་ཡིན་ནི། ས་དེ་བཙན་པོ་ཡིན་ནི་དེ་ན་རང་གི་ཁྱིམ་ཚང་ར་དེ་གི་ཡང་ཅིག་ས་མ་ནོན་ན་ད་དེ་ལ་བརྟེན་ནས་ཅིག་ན་ཚ་ཁ་ཅིག་བྱུང་རྒྱུ་འདྲ་འདྲ། ད་དེ་ལ་བརྟེན་ནས་རང་གི་རྒྱུ་འབྱོར་ལོངས་སྤྱོད་རྒྱས་མི་ཐུབ་ནི་འདྲ་འདྲ། ད་ཡོད་ན་ཡང་ཅིག་འུ་ཚོ་མགོ་བོ་ར་དེ་རྒྱག་རྒྱུ་འདྲ་འདྲ། ད་གང་ལྟར་འདི་མོ་གི་ཁུར་གི་ས་མ་ནོན་ནོ་གི་རིགས་གི་གནོད་པ་དེ་མོ་ཡོད་ན་ད་དེ་ས་གནོན་ཐུབ་ནི་རེད། ད་འབུམ་ཁང་བཞེངས་ནོ་ད་དང་པོ་དེ་རེད། གཉིས་པ་དེ་ས་དགྲ་གཅོད་པ་རེད། ད་ས་དགྲ་གཅོད་པ་ཟེར་གོ་ནོ། ད་རང་གི་འདུག་ས་གི་ས་དེ་ནས་ད་ཕྱོགས་བཞི་མཚམས་བརྒྱད་གང་རུང་ན་ཡིན་ན་ཆོག་གི། ད་དེ་ས་དེ་ལ་ས་སྐྱོན་ཤོར་རེད། དེ་ན་ས་དགྲ་ཡོད་ནོ། ད་དེ་ས་གཤིས་གི་ལ་ཁ་ནས་བཤད་གོ་ནོ། དེ་ན་ས་དགྲ་ཡོད་ནོ་དེ་ཐམས་ཅད་པོ་ཟོ་རང་ཤུགས་ཀྱིས་ཁུར་གི་བཅད་ཆོག་དེ་མོ་ཡིན་ནི་རེད། དེ་འབུམ་ཁང་དེ་བཞེངས་ན། སྤྱིར་ཡིན་གྱི་ན་ད་གི་འབུམ་པ་བཞེངས་པའི་ཕན་ཡོན་དེ་སངས་རྒྱས་ཀྱི་མདོ་གི་ནང་ན་གསུང་གོ་ནོ། བཀྲ་མི་ཤིས་པ་ཐམས་ཅད་ཞི་བར་བྱེད་པ། བཀྲ་ཤིས་པ་ཐམས་ཅད་ཡིན་གྱི་ན་ད་གི་བཀྲ་ཤིས་པའི་གཡང་ཐམས་ཅད་འདུ་བར་བྱེད་པ་ཟེར་ནས་ད་དེ་གི་གསུང་གོ་གི། དེ་ན་ད་གི་ཟོ་སྤྱིར་གི་བཀྲ་མི་ཤིས་པའི་རིགས་ཐམས་ཅད་པོ་ཁུར་གི་ཞི་ཐུབ་ནས། དེ་ནས་བཀྲ་ཤིས་པའི་གཡང་ལ་སོགས་པ། ད་ནོར་གཡང་གསེར་གཡང་ཡིན་གྱི་ན་ད་གི་ལ་སོགས་པ་ཡིན་གྱི་ན་ད་གི་འདུ་ཐུབ་ནས་འདི་མོ་གི་ཕན་ཡོན་ཡིན་གྱི་ན་མང་གསུང་གོ་གི། དེ་གཅིག་རེད། དེ་འཕྲོ་ད་འབུམ་ཁང་འདི་གནས་སྤོར་འདྲ་འདྲ་ཡེད་དགོས་ན་ད་དེ་ཡང་དྲི་བ་འདྲ་འདྲ་དྲིས་ཡོང་ནི་ཡོད་ཁ། དེ་གནས་སྐོར་གི་སྐོར་ར་དེ་ཡིན་གྱི་ན་ད། གནས་སྤོར་གི་སྐོར་ར་དེ་ཡིན་གྱི་ན་ད། རང་གི་ཁྱིམ་ཚང་ཡར་མར་འགྲོ་དགོས་ནི་འདྲ་འདྲ། ཡང་ན་ཁྱིམ་ཚང་གི་གཡས་གཡོན་མདུན་རྒྱབ་ན་དང་མ་སྔན་ཆད་གི་རང་གི་ཉེ་རིང་སྔ་མ་དེ་ཚོ་གི་འབུམ་ཁང་ལུགས་གི་དེང་སང་ཡིན་ན་ད་ལྟ་ཅིག་རང་གི་བཀོལ་སྤྱོད་བྱེད་ས་མི་འགྱོ་ཁ་འདྲ་བོ། ཡང་ན་ཅིག་བཀོལ་སྤྱོད་གཞན་པ་ཡོད་དང་ཁ་འདྲ་བོ། ཡང་ན་ཅིག་ད་བཟོ་རྒྱལ་ཁབ་ལ་སོགས་པ་གི་ཞིག་དགོས་ནི་ད་དེ་མོ་གང་མང་ཐུག་རྒྱུ་ཡོད་ཀ། དེ་ན་དེའི་སྐབས་དེ་ལ་འབུམ་ཁང་དེ་བདག་ཡེད་དགོས་ནི་རེད། འབུམ་ཁང་དེ་སྣུར་དགོས་ནི་རེད། གནས་སྤོ་རྒྱག་དགོས་ནི་རེད། འབུམ་ཁང་དེ་གནས་སྤོར་དགོས་ན། ད་རང་གི་རང་ང་བླངས་ཡི་ཧ་ར་ཅིག་བླངས་དང་སྤོར་བཏང་ན་ཆོག་ནི་ཟིག་མ་རེད། དེ་ལ་ཅིག་ཨར་ཆོག་ཟེར་ནས་ད་ཨར་ཆོག་གི་སྒོ་ནས་ད་སྤོར་རྒྱུ་མ་གཏོགས་གི་ཡང་དེ་རང་ཁྱིས་རང་ང་དེ་གི་ལོག་གི་བླངས་དེ་ན་ཉེས་པ་འདྲ་བོ་ཡོད་ཟེར་ནི་རེད། དེ་ནི་ད་དེ་ཨར་ཆོག་ཟེར་གོ་ནོ་ད་ཡིན་གྱི་ན་ད་ཚོ་དགེ་ཚུལ་སློང་གང་རུང་དེ་ནི་ཆོས་འདོན་གི་རིགས་ད་དེ་གི་ཤེས་རྒྱུ་རེད། ཚོ་ཡི་ཁྱིམ་པ་ཕོ་མོ་རང་གི་ད་དེ་ཤེས་ཐུབ་རྒྱུ་མ་རེད། འདི་ཆོ་ག་ཟིག་ཡོད་ནི་རེད། ཆོ་ག་ཟིག་ཡང་འདོན་རྒྱུ་མང་ཟིག་ཡོད་ནི་རེད། འདི་ཆོ་ག་ཟིག་ཆོ་ག་དེ་མ་ར་ དེ་མགོ་ནས་བ་ལས་བཏོན་ནས་དེའི་ཁུར་གི་རྟེན་གསུམ་ར་དེ་ཐམས་ཅད་པོ་ད་གི་མཆོད་གཏོར་ལ་སོགས་པ་ཐམས་ཅད་ཀ་ཡིས་དེ་ནས་ད་དེའི་ནང་གི་ཡེ་ཤེས་པ་ཟེར་གོ་ནི་ད་ཁུར་གི་ལྷ། དེའི་ནང་གི་སྐུ་དེའི་ནང་ལ་དངོས་སུ་དང་མ་རབ་གནས་ཡིད་ལས་གནས་སྡོད་ནོ་གི་ལྷ་དེ་ཐམས་ཅད་ཀོ་ཟེར་ར་མེ་ལོང་ཟིག་གི་ནང་ང་སྤྱན་དྲངས། ད་མེ་ལོང་དེ་ཁྱེར་ཡོང་ད་རང་གི་ཁྱིམ་ཚང་གི་ཀུན་དགའ་ར་བ་དང་། ད་དེ་མོ་གི་ནང་ནས་ཡང་བཤམས་བཞག་དེ་ལ་འདི་ནི་མཆོད་པ་མཆོད་འབུལ་བྱས་ནས་ད་བཞག་བཏང་ན། ད་དེའི་ཤུལ་གི་སྐུ་དེ་ད་དང་མ་རང་གི་ཡིན་ན་རབ་གནས་མ་ཡེ་གོང་གི་སྐུ་འདྲ་མོ་དེ་གཅིག་རེད། དེ་ན་ད་རབ་གནས་མ་ཡེ་གོང་གི་སྐུ་འདྲ་མོ་དེ་གཅིག་རེད། དེ། ད་སྐུ་དེ་ཡིན་གྱི་ན་བླངས། དེ་ཐམས་ཅད་ད་གང་ཟིག་ག་ཡིན་གྱི་ན་ད་བརྩིག་གོ་ནི་ན་རང་གི་ས་དེ་གང་ཟིག་ག་སྤོར་གོ་ནི་ན། འོར་གི་ས་གསར་བ་དེ་ད་སྤོར་གྱི་རེད། ད་དེ་སྤོར། དེ་ནས་ཡིན་གྱི་ན་ཡང་དེ་གི་དེ་ལ་ཡང་གསེར་རྫོང་ལ་སོགས་པ་འོར་གི་རྒྱབ་བའི་ནས་བ་ལས་ད་དེ་འབུམ་ཁང་གི་སྐུ་དེ་ཚང་མ་ཡ་ར་བརྩིག་གི་ད་ལས་ད་དེ་གང་གི་འཇུག་ཁྱེར་ཤེས་ར། ད་གང་གི་འཇུག་རྒྱུ་གི་ཡིན་གྱི་ན་ད་གི་དེ་རེད། དེ་བཏང་ནས་ད། གང་གི་ཞིག་ཐུག་བཏང་ན་ད་ཡང་ད་ཞིག་ཡིན་གྱི་ན་ད་གི་ཨར་ཆོག་འདོན་ནོ་གི་ཡང་ཉེ་ལྟ་བུའི་ཁྱོང་ད་དེ་བ་ར་ཉི་མ་མང་རེ་འགོར་གྱི་རེད་མོ། ཉི་མ་མང་རེ་འགོར་གྱི་རེད། དེ་ན་དེ་ཡང་ད་གི་ལྟ་བུའི་ཁྱོང་ཡིན། དེ་ནས་ཕྱིར་ར་ཁོ་རའི་འབུམ་ཁང་བརྩིགས་ཚར་ན་དང་མ་གི་མེ་ལོང་ནང་གི་ལྷ་དེ་ཕྱིར་ར་ཤི་སོང་ཡིན་ནས་ད་ཁར་གི་འབུམ་ཁང་གསར་བ་དེའི་སྟེང་གཏུམ་རྒྱུ་གི་ཡང་ཆོ་ག་དེ་མོ་འདོན་གྱི་མང་ནི་རེད། དེ་གི་ད་ལས་དོན་དེ་གི་རྒྱུ་དག་ཅིག་རེད། ད་འདི་ནས་ཡང་ཚོའི་གྲོང་བ་ཆེ་ཁྱིམ་པ་ཚོ་རང་གི་མི་སྐྱ་ཕོ་མོ་རང་གི་དེའི་འབུམ་ཁང་གི་བདག་པོ་ད་ཁྱིམ་བདག་ར་དེ་གི་མཉམ་འཇོག་རྒྱུ་ཟིག་ག་གཅིག་བོ་ནོ་ཆི་ཟིག་རེད་ཟེར་ན་ད། འབུམ་ཁང་དེ་ལེན་གོ་དུས་ར་འབུམ་ཁང་དེ་བརྩིག་གོ་དུས་ད་འབུམ་ཁང་ཙི་གེ་ཟིག་ཆེ་བཏང་ན། ད་མྱི་ལ་ཁ་མ་སོང་བ་ལ་ཁ་མ་སྤེ། ད་ལེན་ས་བརྩིག་ས་དེ་འགྱོ་དགོས་ནི་མ་རེད། དེ་གི་ན་ད། དེ་གི་ན་ཡང་ཁིར་གི་སྐུ་ར་དེ་ལ་ཁ་སྤེ་སྐུ་ར་དེ་ལ་ཁ་ཀ་ཡིན་ན་ཡང་ཉེས་པ་ཡོད་ནི་རེད། དེ་གི་ན་དེ་ཉེས་པ་དེ་འདག་ཐུབ་པ་ཆི་ཟིག་ཡོད་གི་ཟེར་ན་ད། ཨ་ཟོ། ད་ཆི་ཟེར་གོ་ནི་རེད། ད་ཡེ་ཤེས་པ་དེའི་ནང་གི་ཡེ་ཤེས་པ་དེ་ནམ་མཁར་འདོགས་རྒྱུ་གི་ཁིར་གི་སྔགས་ཟིག་དེ་མོ་ཟིག་ཡོད་ནི་རེད། ད་ཨར་ཆོག་འདོན་བཏང་ན་དེ་རེད། དེ་ནས་མིན་ན་ར་རང་རང་གི་ཡིན་གྱི་ན་ད་གི་གཞན་པ་གི་དེ་ཨར་ཆོག་འདོན་བཏང་ན་ར་རང་རང་གི་ཁ་ནས་དེ་དེ་མོ་ཟིག་སྔགས་ཟིག་འདོན་རྒྱུ་གི། ཨོཾ་བཛྲ་བྷེ་ཀ་ཨ་ཏྲ་མ་ཧཱུྃ་ཟེར། ད་ལྟ་ཁྱེད་ཚོ་ཁ་ནང་ང་བླུགས་ཡ། ཨོཾ་བཛྲ་བྷེ་ཀ་ཨ་ཏྲ་མ་ཧཱུྃ་ཟེར་གོ། ད་སྔགས་དེ་འདོན་བཏང་ན་ད་སོ་ད་སྐུ་ལ་སོགས་པ་སྒོམ་བཏང་ན་ད་སྒོམ་ཉིད་དུ་མེད་ཟེར་ནས་དེ་གི་གསུངས་ཡོད་གི། དེ་གི་ན་ད་འདིའི་སྐོར་ར་འདི་ཚོ་ཡང་ཅིག་ཤེས་ན་ཕན་ཐོགས་གི། དེ་གི་ད་ལས་དེ་འདོན་ནས་ད་ལས་ད་ཡ་ར་ཁོ་རེ། དེ་འདོན་བཏང་ཡིན། དེ་ནས་ད་རང་གི་སེམས་ནས་ར་དེའི་ནང་གི་ཡེ་ཤེས་པ་ཡ་ར་མདུན་གྱི་བར་སྣང་ཡ་ར་ཤེས་བཏང་ང་སྙམ་དུ། དེ་གི་བསམ་མེད་ད་ལས་ད་དེའི་སྟེང་སྤེ་བཏང་ན་ད་སྐྱོན་ཡོད་ནི་མ་རེད། ད་སྤེ་ད་ལས། སྐུ་ལེན་དགོས་ན་སྒྲིག་དགོས་ན་དེ་གི་དེ་ཡི་ཁྱོད་དེ་གཅིག་རེད། དེ་གི་ན་ད་དེ་ཧན་ཆད་འོ་ད་ཧན་ཆད་ནས་ཟིག་གར་དེ་ཚུལ་བ་གི། ག་ཡི་དང་ཟིག་ཡང་དེ་ཚོ་གི་འདང་གི་མེད་གི། ད་འབུམ་ཁང་གི་སྐོར་ར་དེ་དེ་མོ་ཟིག་གི་ཅིག་ད་བརྡ་འཕྲོད་སོང་ནི་འདྲ་བོ་བྱེད་པ་ད། གནས་སྐབས་ཀྱི་དེ་མོ་ཟིག་ཡང་བཀྲ་ཤིས་བདེ་ལེགས།